ཨ་ཐང་ཆད་པའི་སྙན་ངག་ཐང་གི་སྙན་ངག་མཁན་པོ་ལི་པེ་ཆེ། སྐྱོ་བའི་དུས་སུ་ཨ་བྲ་མཐོང་ན་ཆོག་ས་མཐའི་བྲག་གི་སྐྱོ་བའི་གདོང་ན་ཡང་། སོས་སོས་མེད་ཞིང་མེད་པའི་ཕྱི་ནང་འདིར། ལི་པེ་གྲགས་པའི་ཐང་གི་སྙན་ངག་པ། སོས་སོས་ཆང་གིས་ཚེ་སྲོག་ཅི་ལ་བྱེད། ས་མཐའི་བྲག་གི་ཆང་གིས་མི་སྐྱེ་ཡང་། ལུས་འདི་སེམས་ཀྱི་རྒྱན་ཆ་བྱས་ན་འདོད། ཀ་ལི་ད་སའི་ཚེ་སྲོག་ཆང་མི་སྐྱེ། ལི་པེའི་སྲོག་ལ་ཆང་གིས་བཞི་ཤད་འཐེན། བྲག་གི་སྲོག་ཐོག་ཆང་གིས་མི་བཅད་ཀྱང་། གཞོན་ནུ་སྤྲིན་པའི་ཚེ་སྲོག་བསྒྲིབས་པ་ངན། ཕྱི་ནང་གཉིས་ཀ་མེད་པའི་སྙིང་ཆང་ང་། ཕ་མས་གནང་བའི་རྐང་པ་ཆུང་ཆུང་གཉིས། འཛམ་གླིང་ཤར་ནས་གང་དུ་སྤེལ་ན་ཡང་། ཤི་རྨས་སྐྱེ་ས་གངས་ཅན་བོད་ལ་ཡོད། ལ་དྭགས་ཞག་གི་སྐོར་མདའ་རྣོན་པོ་ཡིས། མི་ངན་སྲོག་གི་སྒོ་བྱང་གཏོར་ན་ཡང་། སེམས་ངོགས་སྐྱིད་པའི་ཕ་སའི་རི་མོ་ནི། རྣམ་ཤེས་འཁྱམས་པའི་རླུང་དུ་མཉམ་དུ་འགྲོ། ཉི་ཟླ་གྲངས་མེད་གནམ་གྱི་མཐའ་ནས་བརྒལ། ལོ་ཟླའི་རི་མོ་སྐྲ་ངས་བྲིས་པ་ན། ཕ་ས་དྲན་པའི་མི་ལོ་ཞིབ་མོ་ནི། སེམས་ཀྱི་ངོས་ན་རྡོ་རིང་བཞིན་དུ་ཟུག་སྟོང་སྡེ་དྲུག་ཅུ་དམག་གི་ཀི་སྒྲ་ཡིས། གནམ་ས་ཁད་ཀྱིས་རེག་པའི་གཡུལ་ས་ན། ཉི་ཟླ་སྐབས་སུ་སྐྲག་ནས་བྲིས་པ་ཡི། མུན་པའི་ཡིག་ཚང་གསལ་བའི་སྙན་ངག་བྲིས། མཐོ་སྒང་རི་ལས་ཆད་པའི་སྙིང་རྒྱུད་འདི། སྔོན་གཤེགས་དཔའ་བོ་གཡུལ་སར་འཕྲལ་དུ་ཆོད། བུ་རབས་ཚ་རྒྱུད་འབུ་ལ་སྐྲག་མི་དགའ། རྒྱུ་འབྲས་སྐྱེ་བོ་ད་དུང་སུས་ཤེས།